ང་གང་། ཨ་ཁྱེད་ཁྱོད་ག་ཡོད། སྐུ་མགྲོན་པ་དེ་འདུར་ཟེར་ན་ཁྱེད་གཉིས་གཅིག་ཤོག་ཅིག་ནི། རྡོ་རྗེ་དགྲ་འདུལ་ལྟ། རྡོ་རྗེ་དགྲ་འདུལ་ལྟ་དགོས་ཨ་ཅོ་ཨ་ནི་ཅོ་ཡིན་གྱི་ནོ། ཨ་རེ། ཁོ་ལྟ་དགོས་ཀྱི་ནི། ཁོ་ལྟ་དགོས་ཚ་ལག་རེ་ཤ་རེ་བར་ཕོག་མ་འདུག་མ་ཚ། ཡ། ཡ་མཛེས་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ཁྱོད་ཕ་ཡུལ་ག་ནས་རེད། ང་ཕ་ཡུལ་སྦྲ་ཆེན་ནས་རེད། རྗེས་མ་དོན་དག་ཆེ་ཆུང་ཅི་ཡོད་ན། ཁ་ཐུག་ང་ལ་འབྲེལ་བ་བྱེད་དུ་ཆུག་རེད། ཡིན་མིན་ཡིན་དེ་མིན་དེ་ཆུག་ཆུག་བ་མང་པོ་དགོས་མ་རེད་གོ་དེ། ཡོ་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 ལགས་སོ་རྒན་ལགས་ལགས་སོ། ཚེ་རིང་དགོས་ཀྱི་མ་བྱེད། དེ་ནས་ང་བོད་འགྲོ་ལ་ཡིན་གོ། ཁྱོད་བོད་མ་འགྲོ་ཁྱོད་བོད་མ་འགྲོ། དེ་ནས་ཁྱོད་ཀྱིས་པ་ཁས་ལེན་བྱས་དུག་སོ་བཟུང་བྱས་ཚར་དེ། དེ་ནས་ཁ་ཉེ་ཁོང་། དེ་ནས་ཨ་ཁེ། དེ་འདྲ་ཟེར་དུས་ངོ་མ་བདེན་པ་རེད། ཁོས་མ་འགྲོ་ཟེར་ཟེར་ངས་ཡོང་སྐྱེ་འགྲུབ་མ་རེད། དེ་འདྲ་བྱས་དུས་ཡང་ངེད་གཉིས། འདི་འདྲ་བུ་མོ་མཛེས་མ་འདྲ་གི་བློ་ཡ་ལ་བཙལ་ཚར་དུས་འགལ་ཟླ་ཆེན་པོ་ཐུག་འདི་ཐོང་རེད། དེ་འདྲ་བྱས་དུས་ཕ་ཆེ་བས་སོང་ན་དགའ་རྒྱུ་རེད་མ་གཏོགས་ཡང་བུ་མོ་བྱེད་འོང་ཅི་བྱེད་འདི་བྱེད་མེད་མོ་འདྲ་རེད་ན་མི་ཤེས་འོང་། ལགས་སོ་ལགས་སོ་རྒན་ལགས། ཁྱོད་འབེན་མ་འགྲོ་ཨ། ཨོ་ལགས་སོ། ཁྱོད་འབེན་འགྲོ་ལོག་མ་རོ། ལགས་སོ་ལགས་སོ། དེ་ནས་མཛེས་མ་གི་ཁ་ལ་ངས་ཅི་གཏོང་སྤྲང་མོ་ཉན་སྤྲོད་ཡོད། ལགས་སོ་ལགས་སོ། ཡ་ཤི་རྩེད་མོ་སིང་། བཀྲ་ཤིས་བདེ་ལེགས། དེ་ནས་ཡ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 ་ཀྲ་ཀྲ་ཤ་ཚེ་བཟོ། དེ་ནས་འོང་ངི་སོ་ཀྲ་ཀྲ་བས་ཨ། རེད་རེད་རེད། སྐར་མ་60ཅན་པོ་སུ་རིག་རྒྱུ་ཨ་ད་མ་བཟོ་དུ་དེ་ལྔ་ཅན་པོ་བཟོ་ལ་ལྔ་ཅན་པོ་སུ་ཅིའོ་ལྔ་ཅན་པོ། ལྔ་ཅན་པོ་ན་ཡོད་རེད་ཨ་རེད། ཨོ་ལེ། ཁེ་ཤི། སྐད་སྒོ་རྒྱོབ། ཡ་སྐད་སྒོ་རྒྱོབ། ཀྲ་ཀྲ་བ་ཡིན་ཉི་མ་འོ་ཙང་སེ་པོ། ད་ན་དེ་ཤོག་ཨོ་ཡ་ཚེ་རིང་ལོ་བརྒྱ། བཀྲ་ཤིས་བདེ་ལེགས། ཡ་ཁོ་ཚོ་འདི་ཚོ་ཆ་རེབ་དེ་གོ་ཉི་མ་འོ་ཙང་སེ་པོ་ཁོ་རྩ་ཚོ་ཡོང་དུ་གནས་སུ་མེད་ཆེ་རེ་དང་གོ། ཡ་འདི་ཆ་རེབ་དེ་གོ། ཨོ་བཀའ་དྲིན་ཆེ། དགའ་དགའ་ཐམས་ཅད་ཚེ་རིང་ལོ་བརྒྱ། ཨ་ནི་མགོ་པ་ཚི་ཀ་ཙག་ན་རྒྱ་ཡིག་མ་མ་མ་ཉན་གི་ལེ་ཏི།